ཁྱེད་རྣམས་སྐུ་ཁམས་བཟང་། དེ་རིང་སྤྱི་ལོ་2023ལོ་ཟླ་བ་8པའི་ཚེས་14གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེ་རིང་རྒྱ་གར་གྱི་ཧི་མ་ཅལ་མངའ་སྡེའི་ནང་ནས་རི་ཉིལ་ཏེ་ཉུང་མཐར་ཡང་མི་21རྐྱེན་ལམ་དུ་ཕྱིན་པ་དང་། ད་དུང་ཡང་མི་བཅུ་ཕྲག་འགའ་སའི་འོག་ཏུ་མནན་ཡོད་པའི་གནས་ཚུལ་ཐོན་འདུག། དེ་རིང་ཞོགས་པ་སྔ་བོ་རི་ཉིལ་སའི་ས་ཆ་དེ་ནི་ཧི་མ་ཅལ་མངའ་སྡེའི་ལྟེ་བའི་གྲོང་ཁྱེར་སིམ་ལ་ཡོད་སའི་ས་ཆ་དེ་ཡིན་པ་དང་། ད་ལྟ་སའི་འོག་ཏུ་མནན་ཡོད་པའི་མི་དེ་ཚོ་དབུགས་མ་ཆད་སྔོན་ལ་ཡུལ་མི་ཚོ་དང་དམག་མི་མང་པོ་ཡོང་ནས་གང་མགྱོགས་ས་འོག་ནས་ཡར་སྐྱོབ་ཐབས་བྱེད་བཞིན་པ་རེད། ཁོར་ཡུག་སྲུང་སྐྱོབ་པ་ཚོས་དེ་ནི་གནམ་གཤིས་འཕོ་འགྱུར་གྱི་རྐྱེན་བྱས་པ་ཡིན་པར་བཤད་འདུག། ད་དུང་རྒྱ་གར་གྱི་རི་ཁུལ་ཙམ་མ་ཟད་མཚོ་ཁུལ་གྱི་ས་ཆ་མང་པོ་ལ་ཡང་གོད་ཆག་མང་པོ་བྱུང་རྒྱུ་རེད་ཅེས་ཉེན་བརྡ་བཏང་འདུག། ཐའེ་ཝན་གྱི་སྲིད་འཛིན་གཞོན་པ་ཝེ་ལིམ་ལའེ་ཨ་རིའི་ནིའུ་ཡོག་གི་གྲོང་ཁྱེར་དུ་འབྱོར་ཡོད་པ་མ་ཟད། ཁ་སང་ཉིན་གུང་གསོལ་ཚིགས་ཤིག་གི་སྟེང་ནས་གཏམ་བཤད་བྱས་ཏེ། ཐའེ་ཝན་གྱིས་རྒྱ་ནག་གི་འཇིགས་སྐུལ་ལ་གདོང་ལེན་བརྟན་པོ་བྱ་རྒྱུ་ཡིན་ཞེས་བཤད་འདུག། ཐའེ་ཝན་གྱི་སྲིད་འཛིན་གཞོན་པ་ཝེ་ལིམ་ལའེ་ཐེངས་འདིར་ཨ་མི་རི་ཀའི་ནིའུ་ཡོག་བརྒྱུད་ནས་ལྷོ་ཨ་མི་རི་ཀའི་ཕ་ར་གུའི་རྒྱལ་ཁབ་ཀྱི་སྲིད་འཛིན་གསར་པའི་དམ་འབུལ་གྱི་སྐུ་མགྲོན་དུ་ཕེབས་པའི་ལམ་ཞོར་ལ་ཨ་རི་རུ་ཕེབས་ཡོད་པ་རེད། ཁོང་གིས་ཐའེ་ཝན་ལ་རྒྱབ་སྐྱོར་བྱེད་མཁན་རྣམས་ལ་བཤད་པ་ཡིན་ན། ཐའེ་ཝན་ལ་སྲིད་དབང་སྒེར་གཅོད་པའི་ཉེན་ཁ་ཇི་ཙམ་ཆེ་ན་ཡང་། ང་ཚོས་དཔའ་མ་ཞུམ་པར་དམངས་གཙོ་དང་རང་དབང་གི་རིན་ཐང་སྲུང་སྐྱོབ་བྱ་རྒྱུ་ཡིན་ཞེས་བཤད་པར་མ་ཟད། ང་ཚོས་རང་སྲིད་རང་གིས་སྐྱོང་བཞིན་པའི་ཐའེ་ཝན་ནི་རྒྱ་ནག་སྐམ་ས་ཆེན་མོའི་འཇིགས་སྐུལ་བྱས་པ་དེ་ལ་སྐྲག་སྣང་བྱེད་རྒྱུ་མ་རེད་ཅེས་བཤད་འདུག། 我们绝不畏惧退缩。 རྒྱ་ནག་གིས་ཉིན་གཅིག་ལ་ཡང་ཐའེ་ཝན་དབང་སྒྱུར་བྱས་མྱོང་མེད་ན་ཡང་། ད་དུང་ཐའེ་ཝན་ནི་བསྙོན་དུ་མེད་པའི་རྒྱ་ནག་གི་ཆ་ཤས་ཤིག་ཡིན་ཅེས་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་བསྒྲགས་གཏམ་སྤེལ་འདུག། དེར་མ་ཟད། ཐའེ་ཝན་གྱི་སྲིད་འཛིན་གཞོན་པ་ཝེ་ལིམ་ལའེ་ཐའེ་ཝན་རང་བཙན་རྩོད་མཁན་ཞིག་ཡིན་པས། ཁོང་ནི་རྙོག་དྲ་བཟོ་མཁན་ཞིག་རེད་ཅེས་བཤད་དེ། རྒྱ་ནག་གཞུང་གིས་ཁོང་ལ་ངོ་རྒོལ་བྱས་འདུག། གཟའ་སྤེན་པའི་ཉིན་མོ་གོང་ས་མཆོག་ལ་དྭགས་ཁ་ཆེའི་ཆོས་ལུགས་ཀྱི་ཤི་ཡ་ཆོས་བརྒྱུད་དང་སུ་ནི་ཆོས་བརྒྱུད་གཉིས་ཀྱི་ཐུན་མོང་གིས་གདན་འདྲེན་ཞུས་པ་ལྟར། ཆུ་ཤུལ་འོག་མའི་ཨེ་ཧམ་སྦ་སྒར་ཁ་ཆེའི་ཕྱག་ཁང་དུ་ཆིབས་བསྒྱུར་བསྐྱངས་ནས་བྱམས་བརྩེའི་སྐོར་ལ་བཀའ་སློབ་སྩལ་འདུག། གོང་ས་མཆོག་གིས་ཉིན་དེར་མི་མང་བརྒྱ་ཕྲག་མང་པོ་མཇལ་ཁ་བསྩལ་ཚར་བའི་རྗེས་སུ། ཞི་བའི་ཚལ་གྱི་ཕོ་བྲང་དགེ་འཕེལ་གླིང་ནས་སེང་གེ་གཙང་པོའི་འགྲམ་རྒྱུད་དུ་ཆགས་པའི་ཆུ་གཤམ་འོག་མའི་ཨེ་ཧམ་སྦ་སྒར་ཁ་ཆེའི་ཕྱག་ཁང་དུ་ཆིབས་བསྒྱུར་བསྐྱངས་སྐབས། ཁ་ཆེའི་ཆོས་ལུགས་པ་ཕོ་མོ་བརྒྱ་ཕྲག་མང་པོས་གོང་ས་མཆོག་ལ་ཕེབས་བསུ་བྱས་འདུག། ཡང་ཨེ་ཧམ་སྦ་སྒར་ཁ་ཆེའི་ཕྱག་ཁང་དུ་ལ་དྭགས་ཀྱི་སུ་ནི་ཆོས་བརྒྱུད་ཀྱི་ཚོགས་གཙོ་ཨབ་དུ་ཁ་ཡིམ་དང་། ཤི་ཡ་ཆོས་བརྒྱུད་ཀྱི་ཚོགས་གཙོ་ཨ་ཤི་རིఫ་ཨ་ལི་སྦ་ཅིར་གཉིས་ཀྱིས། གོང་ས་ཏཱ་ལའི་བླ་མ་མཆོག་གིས་འཛམ་གླིང་ཡོངས་ལ་ཕན་བདེ་བསྐྲུན་བཞིན་ཡོད་པའི་སྐུ་ཚེ་ཡུན་དུ་བཞུགས་ཏེ། ལ་དྭགས་སུ་ཡང་ཡང་ཆིབས་བསྒྱུར་བསྐྱང་རྒྱུ་གསོལ་འདེབས་ཞུས་འདུག། གོང་ས་མཆོག་གིས་བོད་དང་ལ་དྭགས་ཀྱི་འབྲེལ་བ་སོགས་གསུངས་པར་མ་ཟད། བཀའ་སློབ་གཙོ་བོ་གཅིག་ནི། ང་ཚོའི་མི་ཚེ་འགོ་ཚུགས་པའི་སྐབས་ནས་བཟུང་ཨ་མའི་བྱམས་བརྩེའི་འོག་ཏུ་འཚར་ལོངས་བྱུང་བའི་ཉམས་མྱོང་གཞི་ལ་བཞག་སྟེ། མི་ཚེ་གང་བོར་བྱམས་བརྩེའི་བློ་དང་ལྡན་པ་ཞིག་དང་། མི་སུ་ལ་ཡིན་ན་ཡང་ཕན་ཚུན་ལ་བརྩེ་བ་དང་རོགས་རམ་བྱེད་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་འདུག། ཨེ་ཕི་གསར་འགྱུར་ལས་ཁུངས་ཀྱིས་ཧོང་ཀོང་གི་དམངས་གཙོ་དོན་གཉེར་བ་སྐུ་ཞབས་ཇེ་མི་ལའེ་བཙོན་ཁང་དུ་ཡོད་པའི་སྔོན་ཆད་མཐོང་མ་མྱོང་བའི་བརྙན་དང་པར་ཁ་ཤས་ཤིག་ལེན་ཐུབ་སྟེ་ཕྱིར་བསྒྲགས་བྱས་འདུག། འདྲ་པར་འདི་ནི་ད་ལོ་སྤྱི་ཟླ་7པའི་ཚེས་28ཉིན་བཙོན་སྲུང་བ་ཚོས་སྐུ་ཞབས་ཇེ་མི་ལའེ་ཁོང་སི་ཊན་ལི་བཙོན་ཁང་གི་སྒོ་ལམ་ཞིག་ནས་ཁྲིད་དེ་འགྲོ་བཞིན་པའི་འདྲ་པར་ཡིན་པ་དང་། ཡང་ཨེ་ཕི་གསར་ཁང་གིས་སྐུ་ཞབས་ལའེ་ཡིས་བཙོན་ཁང་ནང་དུ་གོམ་བགྲོད་བྱེད་བཞིན་པའི་བརྙན་ལེན་ཐུབ་ཡོད་པ་རེད། བཙོན་ཁང་ནང་གི་བཙོན་མ་སྤྱིར་བཏང་བ་ཞིག་ཡིན་ན་སྤོ་ལོ་རྩེ་རྒྱུ་དང་བཙོན་གྲོགས་གཞན་ཚོ་དང་མཉམ་དུ་ལུས་རྩལ་སྦྱང་བའི་གོ་སྐབས་ཡོད་ན་ཡང་། ལོ་75ཡིན་པའི་ཧོང་ཀོང་གི་དམངས་གཙོ་དོན་གཉེར་བ་དང་འབྱོར་ལྡན་སྐུ་ཞབས་ཇེ་མི་ལའེ་ལ་ཉིན་གཅིག་ལ་སྐར་མ་50ཐམ་པའི་རིང་ལ་ཁོ་རང་གཅིག་པོ་སྤྱི་ཁྲེ་གྲུ་བཞི་མ་50ཙམ་ལས་མེད་པའི་ལྕགས་ར་བསྐོར་ཡོད་པ་ཞིག་གི་ནང་དུ་ཕར་འགྲོ་ཚུར་འོང་བྱས་ཏེ་ལུས་རྩལ་ཏོག་ཙམ་སྦྱང་རྒྱུ་ཞིག་མ་གཏོགས་རག་གི་མེད་པའི་གནས་ཚུལ་འཁོད་འདུག། དབྱར་ཁའི་ཉི་མ་ཚ་བོའི་ནང་ལ་ལུས་རྩལ་སྦྱངས་ཚར་བའི་རྗེས་སུ་གྲང་གློག་མེད་པའི་རང་གི་བཙོན་ཁང་གི་ཁང་མིག་ནང་དུ་ཁྲིད་ནས་འགྲོ་བཞིན་ཡོད་པ་རེད། སྤྱི་ལོ་2021ལོ་ཨེ་ཕི་གསར་ཁང་གིས་བླངས་པའི་པར་འདི་དང་བསྡུར་བ་ཡིན་ན་གཟུགས་པོ་སྐམ་རུ་ཕྱིན་ཡོད་པ་རེད། ཡིན་ན་ཡང་གཟུགས་གཞིའི་གནས་སྟངས་ག་འདྲ་ཞིག་ཡིན་མིན་ཤེས་རྟོགས་ཐུབ་ཀྱི་མེད་པའི་གནས་ཚུལ་ཐོན་འདུག། བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དབུ་བརྙེས་ནས་མི་ལོ་25འཁོར་བའི་མཛད་སྒོ་དང་སྟབས་བསྟུན། ཁ་སང་མཐོ་རིམ་སློབ་གྲྭ་དེའི་སྐབས་གཉིས་པའི་སྐད་བརྡ་རིག་པའི་རབ་འབྱམས་པའི་བསླབ་པ་མཐར་སོན་པའི་མཛད་སྒོ་ཚོགས་འདུག། སྤྱི་ཟླ་8པའི་ཚེས་13ཉིན་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ཚོགས་ཁང་ནང་དུ་བསླབ་པ་མཐར་སོན་གྱི་མཛད་སྒོ་ཚོགས་ཏེ་སློབ་མ་རྣམས་ལ་སློབ་ཐོན་གྱི་ལག་ཁྱེར་ཕུལ་འདུག། འདས་པའི་མི་ལོ་20ལྷག་གི་རིང་ལ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་འདི་ནས་སློབ་མ་5600ལྷག་སློབ་མཐར་ཕྱིན་ཏེ་བཙན་བྱོལ་བོད་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་ནང་དུ་ལས་འགན་འཁུར་བའི་ཤེས་ཡོན་ཅན་མང་པོ་སྐྱེད་སྲིང་བྱས་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།